བོད་མིའི་སྒྲིག་འཛུགས་ཏོག་དབྱིབས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་128་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་གུས་འཕྲོད་བསྟེན་ལས་ཁུངས་ནས་བསྟན་འཛིན་བསོད་ནམས་ཡིན། ཐོག་མར་དེ་ལ་གྲངས་ཐོ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་འདིའི་ནང་ལ་ཡང་ནད་པ་གསར་ཐོན་བཅས་མེད་པ་བྱས། ཨ་ནི་སྤྱི་ཡོངས་ཀྱི་སྔོན་ཁབ་དང་པོ་དང་གཉིས་པ་བསྐྱོན་ཟིན་པའི་གྲངས་འབོར་དེ་05378་ཆགས་བསྡད་འདུག་དེ་ནས་བསྡོམས་ད་ལྟ་ལོ་གཉིས་ནང་ལ་ཡང་ནད་པ་གྲངས་9363་བྱུང་བཞག་དེ་ནང་ལོགས་ནས་དྲག་སྐྱེད་བྱུང་བ་དེ་9191་བྱས། ཨ་ནི་འདས་གྲོངས་སུ་གྱུར་བའི་གི་གྲངས་ཐོ་དེ་མི་གྲངས་172་ཆགས་བསྡད་བཞག་དེ་ནས་ད་ལྟའི་ཆ་ལ་ཡང་ཏོག་དབྱིབས་གཉན་རིམས་ཀྱི་ནད་གཞི་དེ་རྩ་མེད་དུ་ཕྱིན་མི་འདུག་བསམ་པ་ལ་ཡང་ང་རང་ཚོ་ངོས་ནས་ཡང་འདི་གི་སྔོན་འགོག་དང་དེ་གའི་ཐོག་ལ་ཡང་ཅིག་གི་ལྷོད་ཡངས་ཅིག་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན་དམིགས་བསལ་གྱི་ད་ལྟའི་ཆ་ལ་ཡང་རྒྱ་ནག་དང་དེ་འདྲ་ལ་ན་ཚ་དེ་ཁྱབ་ཆེན་པོ་ཅིག་ཁྱབ་བསྡད་དུས་ཙམ་པ་ལ་ཡང་འདི་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་གྱིས་རྣམ་པ་ཚོ་ངོས་ནས་ཅིག་རྒྱུན་དུ་ནས་ཁ་རས་གྱོན་ཡ་རེད། ད་ག་ནང་བཞིན་གྱི་ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་དུས་ཀུན་ཏུ་ཅིག་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་གི་ཞོར་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་ཁག་ཅིག་གི་སྐོར་ལ་ཡང་ངོ་སྤྲོད་དང་ལམ་སྟོན་ཁག་ཅིག་ཞུ་ན་བསམ་སོང་ར། དང་པོ་དེ་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ཅིག་ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་འོག་ལ་ཡང་ད་མཆིན་ནད་དུག་ཐབས་ཀྱི་ནད་གཞི་ཡོད་དང་མེད་ཀྱི་བརྟག་དཔྱད་ཞུ་ཡས་ཀྱི་ལས་གཞི་ཞིག་འགྲོ་བསྡད་ཀྱི་ཡོད་རེད། གལ་སྲིད་ནད་གཞི་ཐོན་པ་ཡིན་ན་ཁོ་རང་ཚོ་ལ་ཡང་སྨན་བཅོས་ཀྱི་མཐུན་འགྱུར་བྱས། ད་ག་ནང་བཞིན་གྱི་ནད་གཞི་མི་ཐོན་མཁན་རྣམས་ལ་ཡང་སྔོན་ཁབ་ཀྱི་ལས་རིམ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེའི་དེ་སྔོན་ལོ་བཞི་ནང་ལ་ཡང་ས་གནས་ཁག་རྡ་ས། ལ་དྭགས། མེའོ། ཏེ་ཛུ། ཨོ་རི་ས། བདེ་སྐྱིད་གླིང་། སྦེལ་ཀོབ། ཀོ་ལི་གྷལ། མན་སྤར། ཨ་ནི་བིར་ཅོན་དར་བྱས། བ་ལུ་ཝ་ལ། དྷ་ར་ཝ་ལི། པུ་རུ་ཝ་ལ། ཀམ་རའོ། སྤོན་ཊ། མན་ཌུ་ཝ་ལ་བྱས། མཐའ་མ་དེ་ལ་ཧུན་སུར་བཅས་ས་གནས་17་ནང་ལ་ཡང་ལས་གཞི་དེ་བརྩམས་ཟིན་པ་དང་། ད་ལྟའི་ཆ་ལ་ས་གནས་ཁ་ཤས་ལ་ཡང་བརྟག་དཔྱད་ཀྱི་ལས་རིམ་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་ལོའི་སྤྱི་ཟླ་9་པ་ནས་བྱས་ནས་ཅིག་ལས་གཞི་དེ་ས་གནས་ཁག་མོན་གྷོ་བྱས། བན་དྲ། ཀུ་ལུ་མ་ན་ལི། ལྡི་ལི། ཨ་ནི་མན་ཌི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་སྤང་གྲོ་དང་མཚོ་མི་མང་ས་གནས་ཁག་ལ་ཡང་ལས་གཞི་དེ་གསར་པ་འགོ་བཙུགས་ཡས་ཀྱི་དེ་འདྲའི་ང་ཚོ་ལས་གཞི་ཅིག་བང་བསྒྲིགས་བསྡད་ཡོད་རེད། འདི་དང་འབྲེལ་བའི་གི་རྣམ་པ་ཚོ་གི་ད་ཐུགས་སྣང་དགོས་ཡ་ལ་ཡ། ད་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་སྨན་ཁང་ནས་ད་ལས་གཞི་དེ་འདྲ་ཅིག་བརྩམས་དུས་ཙམ་པ་ལ་ངེས་པར་དུ་འདི་ནང་ལ་ཡ་ཅིག་མཉམ་ཞུགས་གནང་ཡ་རེད། ད་ག་ནང་བཞིན་ལས་གཞི་ཁག་དེ་ག་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་འདི་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་ལ་ཡ་གཉན་ནད་རེག་དུག་གི་ནད་གཞི་དང་འབྲེལ་བའི་གི་བརྟག་དཔྱད་བྱེད་ཡ་དེ་སྐོར་ལ་ཅིག་ཞུ་ན་བསམ་སོང་། གང་ཡིན་ཟེར་ན་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡ་བརྟག་དཔྱད་བྱེད་ཡ་གི་དེ་ལ་ཡ་ཞེད་སྣང་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས། རྣམ་པ་ཚོ་མང་པོ་ཅིག་གིས་བརྟག་དཔྱད་དེ་གནང་གི་མི་འདུག་རོ་ལ། བརྟག་དཔྱད་དེ་བྱས་པ་ཡིན་ན་འདི་ལ་དགེ་མཚན་ག་རེ་ཡོད་རེད་ཞུ་བ་ཡིན་ན། གལ་སྲིད་རང་ལ་བརྟག་དཔྱད་དེ་བྱས་རྗེས་ནད་འབུ་དེ་ཐོན་པ་ཡིན་ན་སྔོན་ཚུད་ནས་རྒྱ་གར་རྫོང་གི་ART་སྨན་ཁང་ནས་ཅིག་སྨན་འགོ་བཙུགས་ཡ་དང་། ད་ག་ནང་བཞིན་གྱི་རང་གི་ཟས་དང་སྤྱོད་ལམ་ལ་བརྟག་དཔྱད་དང་ལྟ་སྐྱོང་བྱས་པ་ཡིན་ན། འདི་གིས་ཅིག་རང་གི་གཟུགས་གཞི་བདེ་ཐང་ངང་ནས་གནས་ཡ་གི་ཐབས་ཤེས་ཡོད་དུས་ཙམ་པ་ལ་ཡ་འདི་གི་ཁེ་ཕན་འདི་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ངེས་པར་དུ་བརྟག་དཔྱད་གནང་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་བརྟག་དཔྱད་མ་གནང་བ་ཡིན་ན། ཨ་ནི་རང་ལ་ནད་འབུ་དེ་ཡོད་པ་བྱས་བརྟག་དཔྱད་མ་གནང་བྱས་ལྷག་བསྡད་པ་ཡིན་ན། འདི་གང་འཚམ་ཅིག་ནས་ནད་གཞི་དེ་ཨེ་ཌི་སི་ལ་འགྱུར་འགྲོ་ཡ་དང་། དེ་ནས་ཅིག་ཨེ་ཌི་སི་ལ་འགྱུར་ཚར་བའི་རྗེས་ལ་ཡ་ན་ཚ་མང་པོ་ཅིག་ལངས་བསྡད་ཡ་རེད། ད་ག་ནང་བཞིན་གྱི་སྨན་བཅོས་ཀྱི་ཐོག་ལ་ཡ་འགྲོ་གྲོན་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ་རེད། ཐ་ན་རང་གི་ཚེ་སྲོག་ཤོར་ཡ་གི་ཉེན་ཁ་ཅིག་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ངེས་པར་དུ་ཅིག་བརྟག་དཔྱད་གནང་ཡ་འདི་རྣམ་པ་ཚོ་གི་ཐུགས་སྣང་གནང་རོགས་གནང་ལབ་ནས་འདི་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། ད་ལྟའི་ཆ་ལ་ཡ་ཁྱབ་ཁོངས་སྨན་ཁང་ད་ལྷོ་ཕྱོགས་ཀྱི་སྨན་ཁང་སྦེལ་ཀོ་པི། ཧུན་སུར། མོན་གྷོ། ཀོ་ལི་གྷལ་བཞི་བྱས། དེ་ནས་དབུས་སུ་ཨོ་རི་ས་དང་མན་སྤར་གཞིས་སྒར་བྱས། ད་ག་ནང་བཞིན་གྱི་བྱང་དང་བྱང་ཤར་ཁུལ་ལ་ཡ་མེའོ། ལ་དྭགས། བདེ་སྐྱིད་གླིང་། ཨ་ནི་སྦིར་བཅས་ས་གནས་10་ནང་ལ་ཡ་རིན་མེད་ཐོག་ནས་ད་HIV་གི་ནད་འབུ་ཡོད་མེད་བརྟག་དཔྱད་ཞུ་ཡས་ཀྱི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་སྦྱར་བཞག་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་ངེས་པར་དུ་མཐུན་འགྱུར་དེ་བཞེས་རོགས་གནང་། མཉམ་ཞུགས་གནང་རོགས་གནང་ལབ་ནས་འདི་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ནས་མཐའ་མ་དེ་ལ་ཡ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཅིག་སྨྱོ་རྫས་ངན་གོམས་ནང་ལྷུང་བའི་ནད་པ་ཚོ་ལ་ཡང་ཅིག་སྨན་བཅོས་ཀྱི་མཐུན་འགྱུར་ཅིག་སྦྱར་བསྡད་ཀྱི་ཡོད་རེད། བྱས་ཙང་ཅིག་རྣམ་པ་ཚོ་ངོས་ནས་རང་གི་གཞིས་སྒར་ཁག་ནང་རེད། ད་ག་ནང་བཞིན་གྱི་ས་ཁུལ་ཁག་ཉེ་འགྲམ་སྡེ་བ་ལ་ཡང་སྨྱོ་རྫས་ནང་ལྷུང་བའི་ནད་པ་དེ་འདྲ་ཡོད་པ་ཡིན་ན། ངེས་པར་དུ་ས་གནས་འགོ་འཛིན་རེད། ད་ག་ནང་བཞིན་སྨན་ཁང་འགན་འཛིན་གྱི་བརྒྱུད་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་རོགས་པ་ཅིག་ཡར་འབྲེལ་བ་གནང་རོགས་གནང་། ང་ཚོས་དེ་བཞིན་ཁོ་རང་ཚོ་བཅོས་ཐབས་ཁང་ལ་བཏང་ཡ་རེད། ད་ག་ནང་བཞིན་ཁོ་རང་ཚོ་གི་མི་ཚེ་གསོ་སྐྱོང་བྱེད་ཡ་ལ་དེ་ཡར་མར་འདོན་སྤྲོད་བྱེད་ཆོག་གོ་ལ། དེ་ནས་མཐའ་མ་དེ་ལ་ཡང་རེ་བ་ཅིག་ཞུ་ཡ་ལ་ཡ། ད་ཅིག་ནད་པ་སྤྱི་བཏང་གི་ནད་པ་ག་འདྲ་ཞིག་ཡིན་ན། དཔེར་ན་ཆ་བཞག་ན་གཉན་ནད་རེག་དུག་ནད་པ་ཡིན་ན་འདྲ་འདུག་ཅིག་མཆིན་པའི་གཉན་ཚད་ནད་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་སྨྱོ་རྫས་ངན་གོམས་ཀྱི་ནད་པ་སུ་འདྲ་ཞིག་ཡིན་ན་ཁོ་རང་ཚོ་ལ་ཡ་གཞིས་ཆགས་ཁག་ནང་ལ་ཡ་ཅིག་མིག་ལྟ་སྟངས་སྡུག་ཅག་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་དབྱེ་འབྱེད་བྱས་པའི་རྐྱེན་གྱིས་སེམས་ངལ་མང་པོ་ཅིག་འཕྲད་པའི་རྐྱེན་གྱིས་ཁོ་རང་ཚོ་གི་གནས་སྟངས་འདི་ཞན་དུ་འགྲོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་ངེས་པར་དུ་གལ་སྲིད་ཁོ་རང་ཚོ་ལ་ཕན་ཐོགས་དང་སྙིང་རྗེ་བྱུང་མ་ཐུབ་པ་ཡིན་ན་གནོད་ཚབས་དེ་ཅིག་གནོད་ཚབས་དང་ད་ག་ནང་བཞིན་གྱི་དབྱེ་འབྱེད་རིགས་རྩ་བ་ཉིད་ནས་མ་གནང་རོགས་གནང་ལབ་འདི་ཅིག་མཐའ་མའི་ཐོག་ནས་འབོད་སྐུལ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡས་ལ་ད་སྤྱི་བཏང་འཛམ་གླིང་ཁྱོན་ཡོངས་ལ་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19་གི་ཨ་ནི་ནད་པའི་གྲངས་འབོར་འདི་ཉུང་དུ་འགྲོ་གི་ཡོད་པའི་གི་ཨ་ནི་གནས་སྟངས་ཤིག་ཆགས་འདུག་ཡིན་ན་ཡང་ཨ་ནི་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ད་དཔེར་ན་ ཇ་པན་བྱས། ལྷོ་ཀོ་རི་ཡ། ར་ཤི་ཡ། རྒྱ་ནག། ཨ་རི་འདི་ཚོ་ནང་ལོགས་ལ་ཨ་ནི་ད་ལྟའི་ཡང་ནད་པ་འདི་ད་འཕར་དང་འཕར་བཞིན་རེད་འདུག་ད་ཚང་མས་ཀྱི་མཁྱེན་གྱི་ཡོད་པ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་བོད་ནང་ལ་ན་ཚ་འདི་འཕར་བྱས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་ཨ་ནི་འཕྲད་ཀྱི་ཡོད་རེད། ད་གཙོ་བོ་འདི་ཅིག་ན་ཚ་ཡོད་པ་དང་མེད་པ་གཉིས་ཀ་མཉམ་དུ་ཟུར་ཁ་གཅིག་ལ་ས་ཆ་གཅིག་ལ་བཞག་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་སྨན་བཅོས་ཀྱི་ཨ་ནི་ཆ་རྐྱེན་འདི་ཚོ་ཡང་ཨ་ནི་ཅིག་ཏག་ཏག་སྐྱོ་བོ་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཞལ་ལག་དང་ཨ་ནི་གསང་སྤྱོད་ཁྲུས་ཁང་འདི་ཚོ་གི་མཐུན་རྐྱེན་འདི་ཚོ་ཡང་ཨ་ནི་ཚད་དང་ལྡན་པ་མེད་པའི་གི་ད་ཅིག་གནས་ཚུལ་ཨ་ནི་ཐོན་གྱི་འདུག་ད་སྤྱི་བཏང་ད་ལྟའི་ཆ་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་ཨ་ནི་ན་ཚ་འདིའི་གི་ནད་འབུ་ད་ལྟའི་ཆ་ལ་ཨ་ནི་ཨོ་མི་ཀྲོན་དང་འདི་གི་ཨ་ནི་རིགས་མ་འདྲ་བ་འདི་ཚོ་དང་འདི་ཚོ་གི་རང་ཨ་ནི་ཆགས་བསྡད་ཤག་འདི་ནང་ལོགས་ལ་ཨ་ནི་གཙོ་བོ་འདི་BA.5་དང་BA.4་འདི་ཆགས་བསྡད་ཀྱི་འདུག་དེ་ནས་ད་རྒྱ་གར་ནང་ལོགས་ལ་གནས་སྟངས་ཅིག་ཞུ་བ་ར་བྱས་ན་ད་ལྟའི་ཆ་ལ་ཨ་ནི་ནད་པའི་གྲངས་འབོར་འདི་ཨ་ནི་ཉུང་དུ་འགྲོ་གི་འདུག་དེ་བས་ཆུ་ཚོད་24་གི་ནང་ལོགས་ལ་ན་ཚ་གསར་པ་ཐོན་མཁན་མི་5443། ད་ག་ནང་བཞིན་འདས་གྲོངས་སུ་ཕྱིན་མཁན་26་དང་ཨ་ནི་ཅིག་ད་ལྟའི་ཆ་ལ་ན་ཚ་ན་བསྡད་མཁན་active case load་འདི་46342་རེད་འདུག་འདི་ཚོ་ད་རྒྱ་གར་ནང་ལ་ཡིན་པ་རེད་ཟེར་ན་ཨ་ནི་ན་ཚ་གསར་པ་ཐོན་མཁན་མང་ཆེ་ད་མངའ་སྡེ་ཀེ་ར་ལ། མ་ཧཱ་རཱཤ་ཏྲ། ཏ་མིལ་ནཱ་ཌུ། ཀར་ནཱ་ཊ་ཀ། ཨ་སམ། ཝེསྟ་བེང་གོལ་འདི་ནས་ཡ་ཆགས་བསྡད་ཀྱི་འདུག་ད་མཐའ་དོན་ཞུ་ཡས་ལ་ད་སྤྱི་བཏང་ད་ལྟའི་ཆ་ལ་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་གི་ཨ་ནི་གནས་སྟངས་འདི་བཟང་དུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ནད་ཡམས་འདི་ད་ལྟའི་ཆ་ལ་ཨ་ནི་གཙང་སྦྲ་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་ངོས་ནས་ཨ་ནི་སྔོན་འགོག་གི་བྱེད་སྒོ་འདི་ཚོ་མུ་མཐུད་ནས་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ད་ལྟ་དགུན་ཁ་གི་སླེབས་རོགས་ད་སླེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁྱད་ལས་པ་མང་པོ་ཅིག་གིས་ད་ནད་ཡམས་འདི་ཡང་ཡར་ལངས་ཡས་ཀྱི་ཉེན་ཁ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚང་མའི་ངོས་ནས་ཅིག་མུ་མཐུད་ནས་སྔོན་འགོག་གི་བྱེད་སྒོ་འདི་ཚོ་གནང་རོགས་གནང་། དེ་ནང་གལ་ཆེ་ཤོས་འདི་ད་ཅིག་སོ་སོའི་ངོས་ནས་ད་ལྟའི་ཆ་ལ་ཨ་ནི་སྔོན་འགོག་ཁབ་བསྐྱོན་མེད་པ་ར་བྱས་ན་ངེས་པར་དུ་བསྐྱོན་རོགས་གནང་། ད་ག་ནང་བཞིན་ཁ་རས་འདི་ཚོ་གྱོན་ཡ་དང་ཨ་ནི་ཅིག་ཕྱག་ཡང་སེ་བསིལ་ཡ་བྱས། ཨ་ནི་འཛོམས་འཛོམས་ཆེན་པོ་ལ་ཨ་ནི་མ་ཕེབས་རོགས་གནང་། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།